Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་ཡིན། ང་ཚོའི་ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་རྣམ་པ་ཚང་མར་སྐུ་ཁམས་བཟང་ཞུ་རྒྱུ་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་གཟའ་པ་སངས་ཀྱི་ཉིན་མོ་སྙན་སྒྲོན་ཞུ་ཡ་དེ་དུས་ཚོད་རེད། ང་ཚོའི་ལས་རིམ་ནང་གློ་ཚད་རིམས་ནད་གསར་པ་དེ་ད་ཆ་འཛམ་གླིང་ཡོངས་སུ་ཁྱབ་ཆེན་པོ་ཆགས་པའི་སྐབས་སུ། རིམས་ནད་ཚོད་འཛིན་བྱེད་རྒྱུའི་འབད་བརྩོན་སྔར་བྱུང་མྱོང་མེད་པ་ལག་བསྟར་བྱེད་བཞིན་ཡོད་པའི་སྐོར། ཨ་རིའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་ལྟར་ན། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་ཤོས་གཏོང་མཁན་རྒྱལ་ཁབ་བཞི་ནས་གཅིག་རྒྱ་ནག་ཆགས་ཡོད། ཁ་སང་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་རྒྱ་གར་རྡ་རམ་ས་ལ་དང་ལྡི་ལི་སོགས་ས་གནས་མང་པོར་སྲུང་བརྩི་ཞུས་པའི་སྐོར་དང་། རྒྱལ་སྤྱིའི་གནས་ཚུལ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ད་ཆ་འཛམ་གླིང་ཡོངས་སུ་གློ་ཚད་རིམས་ནད་ཁོ་ཝིད་19ཟེར་བའི་ནད་པ་གྲངས་ཀ་འབུམ་གཅིག་དང་སྟོང་ཕྲག་35བརྒལ་ཡོད་པ་དང་། ཨ་རིར་ནད་པ་1800བརྒལ་ཡོད་པ་དང་། འཛམ་གླིང་ནང་རྒྱལ་ཁབ་116ནང་རིམས་ནད་དེ་ཁྱབ་འདུག་ཨ་རི་གཙོས་པའི་རྒྱལ་ཁབ་མང་པོས་རིམས་ནད་ཁྱབ་གདལ་ཆེན་པོར་གྱུར་བའི་མཚམས་སུ། དེ་བཀག་རྒྱུར་ཐབས་ཤེས་སྔར་བྱུང་མྱོང་མེད་པ་གཏོང་འགོ་བཙུགས་ཡོད། དེང་སྐབས་འཛམ་གླིང་ཁྱོན་ཡོངས་སུ་ཁོ་རོ་ན་བྷའི་རས་འབུ་ཕྲ་ལས་བྱུང་བའི་རིམས་ནད་ཁྱབ་གདལ་མི་འགྲོ་རྒྱུར་ཚོད་འཛིན་གྱི་ཐབས་ཤེས་ཤུགས་ཆེན་པོ་གཏོང་བཞིན་འདུག་པས། གཟའ་ལྷག་པའི་ཕྱི་དྲོར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཕོ་བྲང་དཀར་པོ་ནས་རྒྱལ་ཡོངས་སུ་གཏམ་བཤད་ཐད་ཀར་རྒྱང་སྲིང་གནང་དོན། We will be suspending all travel from Europe. ཨ་རི་ནས་ཡུ་རོབ་སྤྱི་མཐུན་བར་གནམ་གྲུ་འཕུར་སྐྱོད་བྱེད་རྒྱུ་གཟའ་པ་སངས་ཀྱི་མཚན་གུང་ནས་ཉིན་30རིང་མཚམས་འཇོག་བྱེད་རྒྱུ་ཡིན་ཞེས་གསུངས་སོང་། གནམ་གྲུ་འཕུར་མཚམས་བཞག་པ་དེས་དབྱིན་ཡུལ་ལ་ཁྱབ་ཀྱི་མེད་པ་དང་། སྲིད་འཛིན་གྱིས་དེ་སྔོན་ནས་ནད་ཁྱབ་གདལ་ཆེ་བའི་རྒྱལ་ཁབ་རྒྱ་ནག་སོགས་ནས་ཨ་རིར་འགྲུལ་བཞུད་བཀག་སྡོམ་བྱས་ཡོད་ཀྱང་། ཡུ་རོབ་རྒྱལ་ཁབ་རྣམས་ཀྱིས་རིམས་ནད་དེར་ཚོད་འཛིན་ཚགས་ཚུད་པོ་མ་བྱས་པའི་རྐྱེན་གྱིས། ཨ་རིར་རིམས་ནད་དེ་ཁྱབ་སོང་ཅེས་ཁག་དཀྲི་གནང་འདུག་སྲིད་འཛིན་གྱིས་ཐག་གཅོད་དེ་ལྟར་གནང་བའི་རྐྱེན་གྱིས། འགྲུལ་པ་མི་སྟོང་ཕྲག་མང་པོའི་འགྲུལ་བཞུད་ལ་གནོད་པའི་རྐྱེན་གྱིས་མི་མང་ལ་བརྡབ་གསིག་བཏང་ཡོད་པ་དང་། འགོ་ཁྲིད་རིམ་པའི་སྒོ་ནས་གཞིགས་ན། ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་རྣམས་ཀྱིས་ཨ་རིའི་སྲིད་འཛིན་གྱིས་ཁོང་ཚོར་གྲོས་མ་དྲིས་པར། ཕྱོགས་གཅིག་རྐྱང་པས་ཐག་གཅོད་དེ་གནང་ཡོད་པར་སྐྱོན་བརྗོད་གནང་འདུག་ཨི་ཊ་ལི་རྒྱལ་ཡོངས་སུ་འགྲུལ་བཞུད་བཀག་སྡོམ་བྱས་ཡོད་པ་མ་ཟད། ཨོ་སི་ཀྲི་ཡ་ནས་ཨི་ཊ་ལི་རུ་འགྲོ་འོང་བཀག་སྡོམ་བྱས་འདུག་ད་དུང་ལེ་ཏིན་རྒྱལ་ཁབ་གོ་ཊི་མ་ལ་དང་ཨེལ་སཱ་ཝ་ཌོར་གཉིས་ཀྱིས་ཡུ་རོབ་ནས་ཡོང་བའི་འགྲུལ་པ་བཀག་རྒྱུ་ཡིན་པ་ནི། རིམས་ནད་ཁྱབ་གདལ་མི་འགྲོ་བའི་ཐབས་ཤེས་ཡིན་ཞིང་། གཟའ་ལྷག་པའི་ཉིན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྨན་པ་ཊེ་ཌོ་རོས་ཀྱིས། We expect to see the number of cases, the number of deaths, and the number of affected countries climb even higher. འབུ་ཕྲ་ཁོ་རོ་ན་བྷའི་རས་ལས་བྱུང་བའི་རིམས་ནད་ཁོ་ཝིད་19ནི་ད་ཆ་འཛམ་གླིང་གི་ཕྱོགས་ཡོངས་ལ་མི་འབོར་ཆེན་པོར་ཁྱབ་ཡོད་གསུངས་པ་དང་། དེ་ནི་ཡོངས་ཁྱབ་ཀྱི་རིམས་ནད་ཚོད་འཛིན་བྱེད་རྒྱུར་འཆར་གཞི་ལག་བསྟར་དགོས་པའི་བརྡ་ལན་ཞིག་ཡིན་གསུངས་པ་དང་། ཞག་མ་དང་བདུན་ཕྲག་ཁ་ཤས་ནང་ནད་པའི་ཁ་གྲངས་མང་དུ་འགྲོ་རྒྱུ་དང་། མི་ཤི་བའི་ཁ་གྲངས་ཡང་འཕར་རྒྱུ་རེད་ཅེས་ཚོད་དཔག་གནང་གི་འདུག་དེང་སྐབས་ཨོ་སི་ཀྲོ་ལི་ཡར་གློག་བརྙན་འཁྲབ་རྒྱུར་འབྱོར་ཡོད་པ་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་མཁན་ཊོམ་ཧེང་སི་དང་ཁོང་གི་བཟའ་ཟླ་རི་ཊ་གཉིས་ལ་རིམས་ནད་དེ་ཐོན་ཡོད་པ་ཁོང་གཉིས་ཀྱིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་བཤད་ཡོད་པ་དང་། ད་ལྟ་ཨོ་སི་ཀྲོ་ལི་ཡའི་ནུབ་མཚོ་ཁའི་སྨན་ཁང་ཚད་ལྡན་ཞིག་ཏུ་ལོགས་སུ་ལྟ་སྐྱོང་འོག་སྨན་བཅོས་བྱེད་མུས་རེད་འདུག་གཟའ་ཕུར་བུའི་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས། 国民の健康、命を守るために。 འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་རིམས་ནད་དེ་འཛམ་གླིང་ཡོངས་ཁྱབ་ལ་མི་འབོར་ཆེན་པོར་ཁྱབ་ཡོད་པར་གསལ་བསྒྲགས་བྱས་པའི་རྗེས་སུ། མིའི་སྲོག་སྐྱོབ་རྒྱུ་གཙོ་བོར་བཟུང་སྟེ་དོགས་པ་མེད་པའི་སྒོ་ནས་ཐབས་ཤེས་གང་ཡོད་བྱེད་རྒྱུ་ཡིན་ཅེས་གསུངས་འདུག་ཨ་རིའི་གྲོས་ཚོགས་སུ་གཟའ་ལྷག་པའི་ཉིན་ཉན་ཞིབ་ཚོགས་འདུ་བསྐོངས་ཡོད་པས། སྐབས་དེར་དབུས་གཞུང་གི་འཕྲོད་བསྟེན་ལྷན་ཁང་ཁྱབ་ཁོངས་ཀྱི་ནད་རིགས་སྟངས་འཛིན་བྱེད་མཁན་གྱི་ཚན་པ་མཐོ་ཤོས་ཀྱི་འགོ་ཁྲིད་རྣམས་ཕེབས་ཡོད་པ་དང་། རྒྱལ་ཡོངས་ནད་མི་འཕྲོད་པ་དང་འགོས་ནད་རིགས་ཀྱི་ལྟེ་གནས་ཁང་གི་འགན་འཛིན་སྨན་པ་ཧྥའོ་ཆི་ཡིས། So I can say we will see more cases and things will get worse than they are right now. དེ་རིང་ལས་ལྷག་པར་མ་འོངས་པར་ནད་པ་མང་དུ་འགྲོ་རྒྱུ་དང་ཁྱོན་ཡོངས་ཀྱི་གནས་སྟངས་སྡུག་ཏུ་འགྲོ་རྒྱུ་རེད་ཅེས་ཉེན་བརྡ་བཏང་པ་མ་ཟད། ཨ་རིར་ནམ་དུས་འགྱུར་བའི་སྐབས་སུ་མི་ལ་ཆམ་པ་ཕོག་རྒྱུ་དང་བསྡུར་ན། རིམས་ནད་དེ་ལྡབ་10ཉེན་ཁ་ཆེ་བ་ཡོད་ཅེས་བརྗོད་འདུག Which means it is 10 times more lethal than the seasonal flu. ཁ་སང་ཨོ་སི་ཀྲོ་ལི་ཡ་གཞུང་གིས་རིམས་ནད་ཁྱབ་པའི་རྐྱེན་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཤུགས་རྐྱེན་ངན་པ་ཐེབས་པར་སླར་གསོ་བྱེད་ཆེད་ཨ་རིའི་ཌོ་ལར་ཐེར་འབུམ་11དང་ས་ཡ་3གཏོང་རྒྱུ་གསལ་བསྒྲགས་གནང་འདུག Economic stimulus plan. ལྷོ་ཀོ་རི་ཡ་ནི་ནད་དེ་ཚོད་འཛིན་བྱེད་ཐུབ་མཁན་གྱི་རྒྱལ་ཁབ་ཚགས་ཚུད་པོར་བརྩི་གི་ཡོད་པས། རིམས་ནད་ཕོག་ཡོད་མིན་བརྟག་དཔྱད་ཀྱི་འཕྲུལ་ཆས་འཁྱེར་བའི་རླངས་འཁོར་བཏང་སྟེ་མི་མང་སར་བསྐྱོད་ཡོད་པས། ཉིན་རེ་ནས་ཉིན་རེ་ནད་པ་མང་པོའི་བརྟག་དཔྱད་ཀྱི་གྲུབ་འབྲས་མྱུར་པོའི་སྒོ་ནས་ཤེས་ཐུབ་པ་མ་ཟད། ཁོར་ཡུག་ཏུ་འབུ་ཕྲ་བསད་རྒྱུའི་འབུ་སྨན་གཏོར་བའི་ལས་ཀར་རྒྱལ་སྲུང་དམག་མི་ཡིས་རོགས་འདེགས་བྱས་འདུག་དེ་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ལོ་འཁོར་གྱི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་བཏོན་པ་བརྒྱུད། ཨ་རིའི་གཞུང་གིས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་ཤོས་གཏོང་མཁན་རྒྱལ་ཁབ་བཞི་བཏོན་ཡོད་པའི་ཁོངས་ལ། རྒྱ་ནག་དང་ཨི་རན། ཝེ་ནེ་ཛུ་ལ། ཁྱུ་པ་བཅས་བཞག་ཡོད་པའི་སྐོར་གྱི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱིག་ཕམ་པེ་མཆོག་གིས་རྒྱ་ནག་གཞུང་གིས་གསར་འགོད་པར་འཇིགས་སྐུལ་དང་དེ་བཞིན་མི་སེར་རང་ཉིད་ཀྱི་མ་འོངས་པའི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་ཐད་སྐད་ཆ་ཤོད་མཁན་ལ་འཇིགས་སྐུལ་གནོན་སྡོམ་ཤུགས་ཆེན་བྱེད་ཀྱི་ཡོད་རེད། In July, Wang Mayu stood outside a police station calling for elections. དཔེར་ན། སྔ་ལོ། ཉེན་རྟོག་ལས་ཁུངས་ཀྱི་ཕྱི་ཕྱོགས་སུ་ལངས་ནས། འོས་འདེམས་དགོས་རྒྱུའི་སྐད་འབོད་བྱས་པར་བརྟེན་ནས། འཛིན་བཟུང་བྱས་ནས་དུས་ཡུན་ཟླ་བ་3་ཙམ་ལས་མི་འགྲོ་བའི་གོང་། ཁོང་གི་བཟའ་ཟླར་ཁ་པར་ཞིག་འབྱོར་ནས། ཝང་མའེ་ཡུས་ཤི་བ་བརྗོད་ནས། ཕུང་པོ་ངོས་བཟུང་བྱེད་དུ་བཅུག་སྐབས། ཝང་གི་ཕུང་པོ་ནི་ཉེན་རྟོག་པའི་ཉེས་རྡུང་ལ་བརྟེན་ནས། ངོས་ཐག་ཆོད་ཐུབ་ཡ་མེད་པ་ལྟ་བུ་ཞིག་བཟོས་ཡོད་རེད་ཅེས་གསུངས་ཡོད་འདུག་ཕྱི་སྲིད་དྲུང་ཆེ་མཆོག་གིས་ད་དུང་། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ཤིན་ཅང་གི་ཝེ་གུར་མི་རིགས་ཀྱི་ཐོག་ཏུ་ཡང་སྡུག་སྦྱོང་གནོན་སྡོམ་གྱི་བྱ་སྤྱོད་འདྲ་མིན་ལག་བསྟར་བྱེད་ཀྱི་ཡོད་རེད། The Chinese Communist Party uses high-tech surveillance systems to monitor potential dissidents. རྒྱ་ནག་གཞུང་གིས་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་ནས་ཡུ་གུར་བའི་ཐོག་རྟོག་ཞིབ་ནན་པོའི་ཐོག་ནས་བྱེད་པ་དང་། ཁོང་ཚོ་ངལ་རྩོལ་བསྒྱུར་བཀོད་བྱེད་ཡུལ་ཁག་ལ་བཙོན་འཇུག་བྱེད་པ་དེ་དག་ནི། ཡུ་གུར་བའི་ཆོས་དད་ལ་རྒྱ་ནག་གཞུང་ཁོང་ཁྲོ་ཆེན་པོ་ཡོད་པ་དེ་མཚོན་གྱི་ཡོད་པ་ཞིག་ཀྱང་རེད་ཅེས་གསུངས་ཡོད་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་ང་ཚོས་ཡུ་གུར་བར་ཚུལ་མིན་གྱི་བྱ་སྤྱོད་གང་ཡང་ལག་བསྟར་བྱེད་ཀྱི་མེད་ལུགས་བརྗོད་ནས། སྐྱོན་བརྗོད་ཁག་ལ་དགག་པ་བརྒྱབ་སྟེ་འཛིན་བཟུང་བྱས་པ་ཁག་ནི། ཆོས་ལུགས་རྩ་འཛིན་རིང་ལུགས་པ་དང་ཁ་བྲལ་རིང་ལུགས་པ་ཡིན་ལུགས་བརྗོད་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མཆོག་གིས་ད་དུང་། སྔ་ལོ་ཨི་རན་ནང་ས་སྣུམ་གྱི་རིན་གོང་འཕར་ཆ་ཆེན་པོ་བྱུང་བར། ཞི་བའི་ངོ་རྒོལ་སྤེལ་མཁན་གྱི་མི་མང་གི་ཐོག་ཨི་རན་གཞུང་གིས་གནོན་སྡོམ་གྱི་བྱ་སྤྱོད་ཚབས་ཆེན་ཁག་ལག་བསྟར་བྱས་ཡོད་པར་ཡང་སྐྱོན་བརྗོད་ཤུགས་ཆེན་གནང་ཡོད་པ་མ་ཟད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཝེ་ནེ་ཛུ་ལས་ཀྱང་ཡུལ་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེན་གཏོང་གི་ཡོད་པའི་སྐྱོན་བརྗོད་གནང་ནས། ཝེ་ནེ་ཛུ་ལའི་དབང་འཛིན་པ་ཚོས་ཆབ་སྲིད་ཀྱི་འདུ་འཛོམས་ཐོག་བཀག་སྡོམ། རེས་གཟའ་མིག་དམར་གྱི་ཉིན་ཝེ་ནེ་ཛུ་ལའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཝན་དོ་ཧྥུ་ཡིས་རྒྱལ་ས་ཁ་ར་ཀ་སི་ནང་ངོ་རྒོལ་ལས་འགུལ་སྤེལ་བར། ཉེན་རྟོག་པས་ངོ་རྒོལ་བ་ཁ་འཐོར་དུ་གཏོང་རྒྱུར་ཁོང་ཚོའི་ཐོག་ཕྱི་གཅིན་དུག་རླངས་སོགས་མཚོན་ཆ་བེད་སྤྱོད་བྱས་ཡོད་རེད། ཨ་རི་གཞུང་གིས་ད་དུང་ཝེ་ནེ་ཛུ་ལའི་སྲིད་འཛིན་མ། མི་མང་གང་བྱུང་དུ་དམར་གསོད་གཏོང་གི་ཡོད་པའི་སྐྱོན་བརྗོད་ཀྱང་གནང་ཡོད་འདུག། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པའི་རྗེས་ཀྱི་ཉིན་གཉིས་པར་བོད་ཀྱི་བུད་མེད་སྒེར་ལངས་བྱུང་སྟེ་ལོ་ངོ་61་འཁོར་བའི་དུས་དྲན་སྲུང་བརྩི་ས་གནས་མང་པོར་ཞུས་ཡོད་པ་ནས། རྒྱ་གར་རྡ་རམ་ས་ལར་ལོ་རྒྱུས་ཀྱི་ཉིན་མོ་དེ་དྲན་གསོ་ཞུས་པའི་གནས་ཚུལ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཤམ་ལ་གཟིགས་རོགས་གནང་། ལོ་ངོ་61་གི་གོང་དུ་བོད་ཀྱི་རྒྱལ་ས་ལྷ་སར་རྒྱ་གཞུང་གི་དམག་དཔུང་སླེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ཉེན་ཁ་དང་། བོད་མིའི་རང་དབང་བཙན་འཕྲོག་གིས་བོད་མི་རྣམས་རང་ཡུལ་དུ་བདེ་སྐྱིད་མེད་པའི་དུས་ཤིག་ཤར་བའི་སྐབས། བོད་ཀྱི་བུད་མེད་ཚོས་རང་ཉིད་ཀྱི་ཚེ་སྲོག་ཀྱང་བློས་གཏོང་གིས་བོད་མིའི་འཐབ་རྩོད་ནང་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་ཞུགས་ཏེ། བོད་པའི་ལོ་རྒྱུས་ཁྲོད་བུད་མེད་འཐབ་རྩོད་གནང་བའི་ལམ་བུ་གསར་པ་ཞིག་སྒོ་ཕྱེ་གནང་ཡོད་སྟབས། ལོ་ལྟར་གསུམ་པའི་ཚེས་12་ཀྱི་ཉིན་མོ་དེར་བྱེས་འབྱོར་བོད་མི་ཚོས་སྐབས་དེའི་བུད་མེད་དག་གི་མཛད་རྗེས་ལ་རྗེས་དྲན་དང་། ཁོང་རྣམ་པའི་མཛད་རྗེས་ནས་སྙིང་སྟོབས་བརླག་རྒྱུའི་དུས་ཚོད་ཞིག་ཀྱང་རེད། ཡིན་ན་ཡང་བཞུགས་སྒར་ཁུལ་དུ་འདི་ལོའི་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ། དབུས་ས་གཉིས་ཀྱི་བུད་མེད་ལྷན་ཚོགས་ནས་བསང་གསོལ་དང་འབྲེལ་གཞི་རྒྱ་ཆུང་ངུའི་ངང་སྲུང་བརྩི་གནང་བཞིན་འདུག་པས། དེའི་སྐོར་རྡ་ས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་གཡང་འཛོམས་ལགས་སུ་བཀའ་འདྲི་ཞུས་སྐབས། བོད་ནང་ལ་རྒྱ་མི་གི་འོག་ལ་བཙོན་པ་ད་ང་རང་ཚོ་པཎ་ཆེན་རིན་པོ་ཆེ་མཆོག་རེད། ཨ་ནི་འདི་གི་འདི་ནང་བཞིན་བོད་མི་མང་པོ་ཅིག་ཨ་ནི་ད་ལྟ་བཙན་དབང་ལ་བསྡད་ཡོད་རེད། རང་བཙན་ཡོད་མ་རེད་དེ། ད་ལྟ་ང་ཚོ་འཐབ་རྩོད་བྱས་ཏེ་ང་ཚོ་གལ་ཆེན་པོ་དཔེ་བརྩི་གི་ཡོད། བོད་མི་སྒེར་ལངས་ཉིན་མོ་དེ། དེ་ཉིད་ལ་ང་ཚོས་འདི་ལས་ལྷག་བྱེད་ཀྱི་ཐབས་ཤེས་ཡོད། ཡིན་ནའི་ང་ཚོ་གི་ད་ལྟ་ད་ན་ཚ་ཚ་བ་འདི་དོན་དག་དང་ད་ལྟ་འདི་ལ་ཁིར་ཀེ་བརྩི་གི་དང་འོ་འདི་དོན་དག་ལ་ང་ཚོ་ཆོག་མཆན་རག་མ་སོང་། སྐབས་དེར་མགྲོན་གྱི་གཙོ་བོར་བཙུན་མའི་ལས་འཆར་གྱི་འགན་འཛིན་སྣང་ས་ཆོས་སྒྲོན་ལགས་ཆེད་ཕེབས་ཀྱིས། བུད་མེད་ཀྱི་མི་རབས་གཞོན་པ་ཚོས་བགྲེས་པ་ཚོའི་མཛད་རྗེས་དེ་མཇུག་སྐྱོང་གནང་རྒྱུར་འབད་བརྩོན་དགོས་སྐོར་གསུངས་གསལ། རྩ་དོན་གྱི་ཆེད་དུ་ལ་ལོ་རྒྱུས་ཀྱི་འཐུས་ཀ་ཅིག་རྒྱབ་དགོས་ཀྱི་རེད། ད་ག་ནང་བཞིན་མི་རིགས་ཀྱི་གཞོན་སྐྱེས་དང་རྒན་རིམ་གྱི་བར་ལ་འཐུས་ཀ་ཅིག་རྒྱབ་དགོས་ཀྱི་རེད། གཞོན་སྐྱེས་མི་རབས་ཚོས་ཀྱི་ལས་འགན་འཁྱེར་ཡས་དེ་ད་གལ་ཆེན་པོ་ནང་ནས་ཆེ་ཤོས་ཅིག་འདུག་ཆགས་ཀྱི་རེད་བསམ་གྱི་འདུག། དེ་རིང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མཛད་སྒོ་དེར་ཚོགས་པ་སྒྲིག་འཛུགས་ཀྱི་སྐུ་ཚབ་མིན་པའི་སྐྱེས་པ་གཅིག་པུ་ཞིག་ཕེབས་འདུག་པས། ཁོང་ནི་བཞུགས་སྒར་ནས་རྒྱང་ཐག་ཀི་ལོ་མི་ཊར་15་ཙམ་གྱི་སར་ཡོད་པའི་གོ་པལ་པུར་བོད་ཁྱིམ་ནས་ཕེབས་པའི་བཀྲ་ཤིས་ཚེ་དབང་ལགས་རེད་འདུག་པ་དང་། ཁོང་གིས། བུད་མེད་ཡིན་ན་གི་དེང་སང་ད་དུས་ཚོད་འདི་ལ་ཡ་བུ་ལས་ལྷག་ད་སྐྱེ་བ་ཕོ་ལས་ལྷག་དེ་འདྲའི་ཕྱག་ལས་གནང་མཁན་མང་པོ་ཡོད་རེད། ད་ག་ནང་བཞིན་རང་བཙན་གདོང་ལེན་གནང་གི་འདུག་འདི་སོང་ཙང་ང་རང་གི་སེམས་ཤུགས་འདིའི་ཐོག་ལ་ཡ་འདུག་དེ་རིང་འདིར་ཡ་བཅར་བ་ཡིན། ལྷ་རྒྱལ་རི་ནས་བཞུགས་སྒར་ཁྲོམ་གཞུང་བར་རྔམ་སྟོན་ཁྲོམ་སྐོར་ཞིག་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཁ་སང་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་པ་དང་དུས་མཉམ་དུ་གཞུང་འབྲེལ་དྲ་རྒྱའི་ཐོག་གནས་ཚུལ་སྤེལ་དོན་ལ། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་ཞུས་འདུག་གངས་ཅན་སྐྱིད་གཤོངས་ཀྱི་སྲིད་སྐྱོང་ཚོགས་ཁང་ནང་འདི་ལོའི་རྒྱལ་སྤྱིའི་བུད་མེད་ཉིན་མོའི་བརྗོད་གཞི་འདྲ་མཉམ་ཞེས་པའི་ཐོག་གཏམ་བཤད་ལས་རིམ་དང་། དེ་ནས་བཙན་བྱོལ་བུད་མེད་ཀྱིས་སྤྱི་ཚོགས་འཕེལ་རིམ་ནང་མཉམ་རུབ་བྱེད་པའི་སྐོར་བརྙན་ཐུང་ཞིག་བསྟན་འདུག་དེ་ནས་ཁ་སང་བུད་མེད་སྒེར་ལངས་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲུང་བརྩི་གནང་པའི་སྐོར། ལྡི་ལི་ནས་ང་ཚོའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། གཟུགས་པོ་ལ་མཁྲིས་པ་དེ་ད་ལྟ་ང་རང་ཚོ་བོད་རྒྱལ་དར་མཚོན་གྱི་ཡོད། ཡིན་ན་ཡང་ག་ལ་གང་འཚམ་ཡག་པོ་བྱུང་མ་སོང་སྟེ། མགྱོགས་བརྗོད་ནང་ལ་ནི་བོད་རྒྱལ་དར་རང་མཚོན་གྱི་ཡོད། བོད་རྒྱལ་དར་དེ་ང་རང་ཚོའི་ད་ང་རང་ངའི་སྤོབས་པ་དང་ང་རང་བོད་པ་ཡིན་པ་གི་ནི་བོད་པའི་རྟགས་ང་ཚོའི་འདི་ད་ག་རང་ཡིན། བོད་རྒྱལ་དར་དེ། བསྟན་འཛིན་བདེ་སྐྱོང་ལགས་ནི་ད་བར་ལྡི་ལི་མཐོ་སློབ་ཏུ་ཕེབས་ནས་ལོ་4་སོང་འདུག་པ་དང་། ཁོང་ནི་རྒྱ་ནག་གཞུང་ཚབ་ཏུ་ངོ་རྒོལ་བྱེད་སྐབས་ག་དུས་ཡིན་ཡང་མཉམ་ཞུགས་གནང་མཁན་གྱི་ལས་འགུལ་བ་ཞིག་དང་། ཁོང་ད་བར་ས་གནས་བཙོན་ཁང་ནང་དུ་ཐེངས་15་ཙམ་བཅུག་མྱོང་འདུག་ཁྱེད་རང་ག་དུས་ཡིན་ནའི་རྒྱ་ནག་གཞུང་ཚབ་ལས་འགུལ་ནང་མཉམ་ཞུགས་གནང་གི་རེད་གསུང་གི་འདུག་རྒྱ་ནག་གཞུང་ལ་ལས་འགུལ་བྱེད་དགོས་རྒྱུ་མཚན་ག་རེ་ཞིག་མཐོང་གི་འདུག་ག་ལ་ན་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་རང་བཙན་མེད་པ་དང་རང་དབང་མེད་པ་དེ་ང་ཚོ་དུས་རྟག་ཏུ་ང་རང་འདྲ་བོ་ཞིག་ན་དུས་རྟག་ཏུ་དྲན་བསྡད་ཀྱི་ཡོད། དེ་འདྲས། དེ་རིང་སྐད་འབོད་རྒྱ་གར་སླེབས་ཡིན་ཏེ། དེ་རིང་བུད་མེད་སྒེར་ལངས་པ་སྐད་འབོད་རྒྱ་གར་སླེབས་ཡིན་ཏེ། པུ་ལིས་ཀྱིས་ལམ་སང་ཟིན་སོང་ཉེན་རྟོག་པ་གིས། འདི་ནི་ལོ་3་ལོ་4་དེ་ནང་ལ་ནི་ང་བཙོན་ཁང་སྦུག་ལ་ཐེངས་15་དང་ཨ་ནི་སྐད་འབོད་ཕར་གཞུང་ཚབ་ལ་ཐེངས་15་16་ཞིག་མར་སྐད་འབོད་རྒྱག་གར་འགྲོ་མྱོང་ཡོད། བཙོན་ཁང་ནང་ད་ཟིན་པའི་བརྒྱུད་རིམ་ནང་ད་ལྟ་བར་དུ་ལ་ཡ་ཉེས་རྡུང་དེ་འདྲས་རག་མྱོང་ཡོད་པས། བཙོན་ཁང་ནང་ད་རང་ད་ཉེས་རྡུང་དེ་འདྲས་རག་མྱོང་མེད་དེ། ཡིན་ཡང་མར་ཕར་སྐད་འབོད་རྒྱག་དུས་ཨ་ནི་མཚམས་མཚམས་ང་སེམས་ཤུགས་ཆེ་དྲགས་བྱས་ཕྱིན་ཨ་ནི་ཁོ་རང་ཚོ་ལ་ཏིས་ཡང་དེ་ལག་པ་ཤོར་དང་དེ་བྱུང་དུས་ཨ་ནི་པུ་ལིས་ཀྱིས་ད་ལྟ་ཉེན་རྟོག་པ་གིས་ཏིས་རྡུང་བ་ད་རྡུང་བ་ལ་ན་ཏིས་ཡང་ངར་པོ་སྒང་ལ་ཨ་ནི་ཕོག་འཁྱེར་བ་དེ་འདྲས་ཡོང་གི་འདུག་སྤྱིར་བཏང་ཁྱེད་རང་ད་ལྟ་ལྡི་ལི་མཐོ་སློབ་འགྲིམ་བཞིན་པ་རེད། ལས་འགུལ་དེ་འདྲའི་ནང་མཉམ་ཞུགས་གནང་། ཨ་ནི་ཅིག་བཙོན་ཁང་ནང་མང་པོ་ཕྱིན་དུས་ད་དཔེར་ན་ད་རིང་འགྲོ་སློབ་གྲྭ་ཡོད་རེད། ཁྱེད་རང་མཐོ་སློབ་མ་འགྲོ་བྱས་དུས་ལས་འགུལ་ནང་མཉམ་ཞུགས་བྱེད་དུས་ཁྱེད་རང་སློབ་སྦྱོང་ལ་ཡ་དེ་འདྲའི་འཐུས་ཤོར་དེ་འདྲའི་དགོངས་ཀྱི་འདུག་པས། སློབ་སྦྱོང་ལ་འཐུས་ཤོར་དེ་འདྲའི་ད་ང་རང་ལ་ཆ་མཚོན་པ་ན་འཐུས་ཤོར་དེ་འདྲའི་དམིགས་བསལ་འགྲོ་གི་མི་འདུག་ག་ལབ་པ་ན། འདི་འདྲའི་ལས་རིམ་འདི་འདྲའི་ལོ་གཅིག་ནང་ལ་ཐེངས་གཉིས་གསུམ་བཞི་མ་གཏོགས་སླེབས་ཀྱི་མ་རེད། ཨ་ནི་སློབ་སྦྱོང་ལ་དེ་དུས་རྟག་ཏུ་བྱས་ཡིན་དུས་ཨ་ནི་ད་རིང་འདི་འཛིན་གྲྭ་འདི་འགྲོ་མ་ཐུབ་པ་ནས་སང་ཉིན་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་བྱས་ཡ་ཆེ། ད་རིང་གི་བསླབ་སྐྱོར་འདི་མ་སྒྲུབ་མིན། འདི་ད་རིང་གི་བསླབ་སྐྱོར་འདི་མ་གོ་ནས་སྦྱོང་བརྡར་བྱས་བྱས་ནས་སོ་སོ་སྦྱང་ཐུབ་ཡ་ཞིག་འདུག་ཨ་ནི་དུས་ཚོད་འདི་འདྲས་སྐད་འབོད་རྒྱག་ཡ་དེ་དུས་ཚོད་འདི་འདྲས་འགོ་ནས་འགོ་ནས་ཡོང་ཐུབ་ཀྱི་མི་འདུག་ཨ་ནི་འདི་གི་སློབ་སྦྱོང་ང་རང་འདྲ་ཆ་མཚོན་ན་སློབ་སྦྱོང་འཐུས་ཤོར་ཁྱོན་ནས་འགྲོ་གི་མི་འདུག་དེ་ནས་ཨ་རིའི་གསར་འགྱུར་ཞུ་རྒྱུར། ཨ་རིའི་དམངས་གཙོ་ཚོགས་པའི་ནང་ཁུལ་གྱི་སྲིད་འཛིན་འོས་མིའི་འགྲན་བསྡུར་ནང་མི་སྣ་གཉིས་ཡོད་པའི་དབར་བདུན་ཕྲག་འདིར་མངའ་སྡེ་བཞིའི་ནང་སྔོན་འགྲོའི་འོས་བསྡུ་བྱས་པའི་སྐབས་སྲིད་འཛིན་ཟུར་པ་བྷའི་ཌེན་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་ཀྱང་། ཁོང་གི་ཁ་གཏད་གྲོས་ཚོགས་འཐུས་མི་སེན་ཌར་སི་འགྲན་བསྡུར་ནང་མུ་མཐུད་ནས་བསྡད་རྒྱུ་བྱས་ཡོད། གནས་ཚུལ་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་སྔོན་འགྲན་བསྡུར་ནང་འོས་གྲངས་ཉུང་ངུ་ལས་ཐོབ་མེད་ཀྱང་། གྲོས་ཚོགས་འཐུས་མི་བྷར་ནི་སེན་ཌར་སི་གིས་རང་ཉིད་གནས་སྡོད་མངའ་སྡེ་ཝར་མོན་ཊ་ནས་ཨ་རི་བ་མི་རབས་གཞོན་པར་དམིགས་ཏེ་སྔོན་ཐོན་ཅན་གྱི་གནད་དོན་རྣམས་དངོས་ཡོད་བཟོ་ཐུབ་ཆེད། མུ་མཐུད་དུ་དམངས་གཙོ་ཚོགས་པའི་ནང་ཁུལ་གྱི་འགྲན་བསྡུར་ནང་སྡོད་རྒྱུ་ཡིན་ཅེས་གསལ་བསྒྲགས་གནང་འདུག While Joe Biden continues to do very well. ཁོང་གིས་ཇོ་བྷའི་ཌེན་ལ་ཨ་རི་བ་ལོ་རབས་རྒན་པ་དམིགས་བསལ་གྱིས་ལོ་ངོ་65་ཡན་ཆད་ཀྱི་རྒྱབ་སྐྱོར་ཡག་པོ་ཐོབ་བཞིན་ཡོད། ང་ཚོའི་དྲིལ་བསྒྲགས་ལ་འོས་འཕེན་པ་མི་རབས་གཞོན་པ་མང་ཆེ་བའི་རྒྱབ་སྐྱོར་ཐོབ་བཞིན་ཡོད་ཅེས་གསུངས་འདུག་དམངས་གཙོ་ཚོགས་པའི་ནང་ཁུལ་གྱི་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱིས་སང་ལོའི་འོས་བསྡུ་ནི་རྒྱལ་ཁབ་ཀྱི་བླ་སྲོག་སྐྱོབ་རྒྱུའི་དོན་དག་ཞིག་བརྩིས་ཏེ། སྐུ་ཞབས་ཊམ་ཕ་སྲིད་འཛིན་གནང་པའི་སྐབས་ང་ཚོའི་རྩ་བའི་རིན་ཐང་། འཛམ་གླིང་སྟེང་མཐོང་དམངས་གཙོའི་ལམ་ལུགས་སོགས་ཨ་མི་རི་ཀའི་གཞི་གྲུབ་སྟངས་ཀྱི་ཆ་ཚང་མར་ཉེན་ཁ་འཕྲད་བཞིན་ཡོད་ཅེས་གསུངས་ཡོད། Is truly at stake. སྲིད་འཛིན་གཞོན་པ་ཟུར་པས་ཆབ་སྲིད་ཚོགས་པ་ནང་ཁུལ་གྱི་ཁ་གཏད་སེན་ཌར་སི་དང་ཁོང་གི་རྒྱབ་སྐྱོར་བ་རྣམས་ཀྱི་ནུས་ཤུགས་དང་དབྱིངས་ལ་བསྔགས་བརྗོད་བྱས་པ་དང་། ཐུན་མོང་གི་དམིགས་ཡུལ་བསྒྲུབ་རྒྱུར་གཅིག་སྒྲིལ་བཟོ་ཐབས་གནང་ཡོད། སྐུ་ཞབས་བྷའི་ཌེན་ལ་ཨ་མི་རི་ཀའི་ཨ་ཧྥེ་རི་ཀའི་མི་རིགས་ཁོངས་ནས་རྒྱབ་སྐྱོར་ཆེན་པོ་ཐོབ་པ་དང་། དམངས་གཙོ་ཚོགས་པའི་ཁོངས་ནས་དམིགས་ཡུལ་གཙོ་བོ་སྟེ་སྐུ་ཞབས་ཊམ་ཕམ་ཉེས་གཏོང་ཐུབ་མཁན་གྱི་མི་སྣ་ཞིག་འཚོལ་མཁན་ཁོངས་ནས་རྒྱབ་སྐྱོར་བཟང་བ་ཐོབ་ཡོད། ཆབ་སྲིད་དབྱེ་ཞིབ་པས་དམངས་གཙོ་ཚོགས་པའི་ནང་ཁུལ་གྱི་འགྲན་བསྡུར་དེ་མུ་མཐུད་གནས་མིན་སྐོར་ལ་འགྲེལ་བརྗོད་བྱས་དོན། Joe Biden seems to have the momentum now. ད་ལྟ་སྐུ་ཞབས་བྷའི་ཌེན་ལ་རྒྱབ་སྐྱོར་ཐོབ་པའི་ནུས་པ་ལྡན་ཡོད། སྐུ་ཞབས་སེན་ཌར་སི་འགྲན་བསྡུར་ནང་བསྡད་དེ་དམ་བཅའ་བྱེད་མཁན་གྱི་སྐུ་ཚབ་ཐོབ་རྒྱུ་བྱས་ཏེ་འགྱུར་བ་གཏོང་བསམ་པའི་ཁ་ཕྱོགས་སུ་ཆབ་སྲིད་ཚོགས་པ་ཁྲིད་ཐབས་བྱེད་རྒྱུ་རེད། མཐར་ཚོགས་པའི་ཚོགས་ཆེན་བར་དུ་འགྲན་བསྡུར་བྱེད་རྒྱུ་ཡོད། ཡིན་ན་ཡང་བདུན་ཕྲག་ཁ་ཤས་ནང་འགྲན་བསྡུར་དེ་མཇུག་བསྡོམས་བྱེད་ཐུབ་རྒྱུ་ཡང་ཡོད། ད་ལྟ་ང་ཚོས་བཤད་ཚོད་ཐིག་གི་མ་རེད་ཅེས་བརྗོད་འདུག། དབྱེ་ཞིབ་པ་གཞན་ཞིག་གིས། འདི་ལོའི་ཕྱི་ཟླ་6་པའི་དམངས་གཙོ་ཚོགས་པའི་ཚོགས་ཆེན་བར་དུ་ནང་ཁུལ་གྱི་འགྲན་བསྡུར་བྱས་ནས་སྡོད་ན། འོས་ཤོག་འཕེན་མཁན་ཚོས་སྐུ་ཞབས་ཊྲམཕ་ཕམ་པར་བཟོ་ཐུབ་མཁན་གྱི་ཁ་གཏད་ནན་པོ་ཞིག་འཚོལ་བསམ་པའི་ཀུན་སློང་དང་དམིགས་ཡུལ་ནས་འཁྱོར་བའི་ཉེན་ཁ་འདུག་ཅེས་བརྗོད་ཡོད། Find a way to best Donald Trump. ད་དུང་ཡང་ཨ་རིའི་མངའ་སྡེ་གཞན་མང་པོའི་ནང་ལ་ཚོགས་པའི་སྔོན་འགྲོའི་འོས་བསྡུ་བྱེད་རྒྱུ་ལྷག་ཡོད་པ་རྣམས་རིམ་བཞིན་འཚོགས་རྒྱུ་ཡིན་ཞིང་། འོས་བསྡུའི་དྲིལ་བསྒྲགས་ཀྱི་དུས་ཚོད་འཁྲུག་པོ་ཆགས་ཡོད་ཀྱང་། སྲིད་འཛིན་ཊྲམཕ་དང་སྐུ་ཞབས་བྷའི་ཌེན་དང་སེན་ཌར་སི་བཅས་ཀྱིས་རིམས་ནད་ལ་སྔོན་འགོག་བྱེད་ཆེད་ཆབ་སྲིད་དྲིལ་བསྒྲགས་བྱེད་རྒྱུའི་འདུ་འཛོམས་ཁག་ཅིག་ཕྱིར་འཐེན་གནང་ཡོད་པ་དང་། འོས་བསྡུའི་ཆེད་དུ་ཆབ་སྲིད་དྲིལ་བསྒྲགས་སྤེལ་རྒྱུའི་འདུ་འཛོམས་རྣམས་ས་གནས་ས་གནས་ཀྱི་གནས་སྟངས་ལ་གཞིར་བཟུང་སྟེ་ཐག་གཅོད་གནང་རྒྱུ་བྱས་འདུག། རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། སི་རི་ཡའི་བྱང་ཕྱོགས་ཨི་ཏི་ལིབ་ཞིང་ཆེན་གྱི་ཐུར་ཁེའི་ས་མཚམས་འཁྲིས་ཀྱི་ལམ་ཆེན་ཞིག་བཀག་ཡོད་པ་དེ་སེལ་འགོ་བཙུགས་ཡོད་པ་དང་། རིང་མིན་ཐུར་ཁེ་དང་ཨུ་རུ་སུའི་སྲུང་དམག་གིས་དེ་ཁུལ་དུ་མཉམ་འབྲེལ་གྱིས་སྐོར་གཡེང་བྱེད་རྒྱུ་ཡིན་པ་རེད། ཉེ་ཆར་སི་རི་ཡའི་ནང་འཁྲུག་རྒྱག་སའི་ས་མཚམས་ས་གནས་སུ་གནས་ཚུལ་བཟང་དུ་ཕྱིན་ཡོད་པས། སི་རི་ཡའི་གཞུང་དང་ཁ་གཏད་ཤོག་ཁག་གཉིས་དབར་ཨི་ཏི་ལིབ་ཞིང་ཆེན་དུ་མཚོན་ཆ་འཕེན་མཚམས་འཇོག་རྒྱུའི་འཕྲལ་སེལ་གྱི་གྲོས་མཐུན་བྱུང་ཡོད་པ་རེད། དམག་མཚམས་འཕྲལ་སེལ་རིང་བཞག་རྒྱུའི་གྲོས་མཐུན་གྱི་ནང་དོན་ཞིབ་ཕྲ་གྲོས་བསྡུར་བྱེད་བཞིན་ཡོད་པ་དང་། དེའི་ཆ་རྐྱེན་གཅིག་ནི་ས་མཚམས་ཀྱི་ས་གནས་སུ་བདེ་འཇགས་ངང་འགྲུལ་བཞུད་ཐུབ་ཆེད་ལམ་ཆེན་M5་ཟེར་བ་སྒོ་ཕྱེ་རྒྱུའི་གྲོས་མཐུན་བྱུང་བ་ལྟར། ཞིང་ཆེན་གྱི་ཤར་ནུབ་གཉིས་ཀ་མཐུད་རྒྱུའི་ལམ་ཆེན་བཀག་པ་དེ་སེལ་འགོ་བཙུགས་ཡོད་རེད་ཅེས་སི་རི་ཡའི་འགྲུལ་བཞུད་ལྷན་ཁང་གི་ལས་བྱེད་ཞིག་གིས་བརྗོད་འདུག། ལམ་ཆེན་དེའི་སྟེང་སྤྱི་ཟླ་3་པའི་ཚེས་15་ཉིན་ནས་བཟུང་ཨུ་རུ་སུ་དང་ཏུར་ཀིའི་དམག་གིས་མཉམ་འབྲེལ་གྱིས་སྐོར་གཡེང་བྱེད་རྒྱུའི་འཆར་གཞི་བསྒྲིགས་ཡོད་པ་རེད། ཉེ་ཆར་ཏུར་ཀི་དང་ཨུ་རུ་སུས་བཀོད་སྒྲིག་བྱས་པ་ལྟར། སི་རི་ཡ་གཞུང་དང་ཁ་གཏད་ཤོག་ཁག་དབར་ཟླ་བ་གསུམ་རིང་སི་རི་ཡ་ནང་གནམ་ས་གཉིས་ཐོག་ནས་འཁྲུག་འཛིང་བྱེད་མཚམས་བཞག་ཡོད། འོན་ཀྱང་གྲོས་མཐུན་དེའི་འོག་དེ་སྔོན་ཁ་གཏད་གྱེན་ལོག་ཚོགས་པས་སྟངས་འཛིན་བྱས་པའི་ཞིང་ཆེན་དེ་གཞུང་གི་སྟངས་འཛིན་འོག་སླེབས་ཉེན་ཡོད་པས། ཨུ་རུ་སུའི་དམིགས་ཡུལ་འགྲུབ་རྒྱུའི་རྣམ་པ་ཐོན་ཡོད། བདུན་ཕྲག་འདིར་ཐུར་ཁེའི་སྲིད་འཛིན་ཨེར་དོ་ཝན་གྱིས་གལ་སྲིད་སི་རི་ཡ་གཞུང་གིས་གྲོས་མཐུན་གཏོར་བ་ཡིན་ཚེ་ཕར་རྒོལ་དྲག་པོ་བྱེད་རྒྱུ་ཡིན་ལུགས་ཉེན་བརྡ་བཏང་ཡོད་པ་རེད། འདས་པའི་ལོ་ཤས་རིང་སི་རི་ཡའི་ནང་འཁྲུག་བྱུང་ཡུལ་དང་སི་རི་ཡའི་གཞུང་ལ་ཁ་གཏད་ཤོག་ཁག་གི་བཙན་ས་མཐའ་མར་གྱུར་པ་ཨི་ཏི་ལིབ་ཞིང་ཆེན་དུ་འགྲོ་བ་མིའི་དགེ་རྩར་ཐུག་པའི་དཀའ་ངལ་ཆེན་པོ་འཕྲད་ཡོད་པ་ནི། ཕན་ཚུན་རྒོལ་རྡུང་བཏང་པའི་སྐབས་ས་གནས་སུ་གནས་སྡོད་ཞི་བའི་མི་སེར་ས་ཡ་མང་པོར་འཚོ་གནས་ལ་དཀའ་ངལ་འཕྲད་ཡོད་པ་མ་ཟད། ཞིང་ཆེན་དེ་ནས་ཏུར་ཀིའི་ས་མཚམས་བརྒལ་ནས་བྲོས་བྱོལ་འགྲོ་མཁན་མི་སྟོང་ཕྲག་མང་པོ་བྱུང་ཡོད་པ་རེད། ད་ལྟ་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རིམས་ནད་ཁོ་རོ་ན་ཡི་ཤུགས་རྐྱེན་ཐེབས་པའི་རྒྱལ་སྤྱིའི་མ་རྐང་ཁྲོམ་རའི་གནས་ཚུལ་སོགས་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། གློ་ཚད་རིམས་ནད་ཁྱབ་པ་དང་འབྲེལ། འཛམ་གླིང་ཡོངས་ཀྱི་མ་རྐང་ཁྲོམ་རའི་རིན་ཐང་ལ་ཡང་ཉམས་ཆག་ཕྱིན་ཡོད་པས། གཟའ་ཕུར་བུའི་ཉིན་ཡོ་རོབ་པའི་མ་རྐང་ཁྲོམ་ར་ཉམས་ཆག་ཕྱིན་པའི་རྗེས་སུ། གཟའ་པ་སངས་ཉིན་ཁྲོམ་རའི་གནས་སྟངས་2%་ཙམ་འཕར་ཏེ་ཕྲན་བུ་བཟང་དུ་ཕྱིན་འདུག། འོན་ཀྱང་ཁ་སང་ཨ་རིའི་ཝོལ་སི་ཊི་རི་ཊི་རུ་མ་རྐང་ཁྲོམ་ར་ཉམས་ཆག་ཆེན་པོ་ཕྱིན་པའི་ཕྱི་ཉིན་ལ། ཨེ་ཤི་ཡའི་མ་རྐང་ཁྲོམ་ར་སྔ་དྲོའི་ཉིན་ཉམས་ཆག་ཆེ་ཤོས་ནི་ཉི་ཧོང་དང་། སྔ་དྲོའི་རིང་ལ་ཨ་མི་རི་ཀས་ཨི་རན་གྱི་རྒྱབ་སྐྱོར་ཐོབ་པའི་ཨི་རག་གི་དྲག་སྤྱོད་ཚོགས་པའི་མཚོན་ཆའི་མཛོད་ཁང་ལ་དམིགས་ཏེ་ཕར་རྒོལ་བྱས་ཡོད་པ་རེད། འདི་ནི་འདས་པའི་ཆུ་ཚོད་24་ཙམ་གྱི་སྔོན་ལ་ཨ་མི་རི་ཀ་དང་མཐུན་ཕྱོགས་དམག་མི་བསད་པར་འཁོན་ལན་སློག་པ་ཆགས་ཡོད་པས། ཨི་རག་གི་རྒྱལ་ས་སྦག་དཱ་དིའི་བྱང་ཕྱོགས་སུ་ཡོད་པའི་ཨ་རིའི་དམག་སྒར་དུ་གཟའ་ལྷག་པའི་ཉིན་མེ་ཤུགས་འཕུར་མདའ་ཕོག་སྟེ། ཨ་རིའི་དམག་མི་གཉིས་དང་དབྱིན་ཇིའི་དམག་མི་གཅིག་བཅས་བསད་ཡོད་པ་མ་ཟད། གཞན་མི་14་ལ་རྨས་སྐྱོན་ཕོག་ཡོད་པ་རེད། ཨ་རི་དང་། པོར་ཕྱིར་འཐེན་བྱས་ཡོད་པ་དང་། ཁག་ཅིག་ཏུ་སློབ་གྲྭ་ཆུང་བ་སྒོ་བརྒྱབ་ཡོད་པ་རེད། ད་དུང་རྩེད་མོའི་འགྲན་བསྡུར་སྐད་གྲགས་ཅན་NBA་དང་NHL་སོགས་རྩེད་མོའི་འགྲན་བསྡུར་མང་པོ་དུས་ཚོད་ཕར་འགྱངས་བྱས་འདུག། དེའི་རིང་ཁ་ན་ཌའི་ལྕམ་ཁྲུ་ཌོ་ལ་གློ་ཚད། ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་རྒྱུན་དུ་ནས་ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ལས་རིམ་རྣམས་གཟིགས་ཐུབ་ཀྱི་ཡོད། ང་ཚོའི་ལས་རིམ་དེ་རླུང་འཕྲིན་དང་བརྙན་འཕྲིན་དྲ་རྒྱའི་བརྒྱུད་ནས་གསན་གཟིགས་གནང་བར་ཐུགས་རྗེ་ཆེ།